ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ལ་ཕེ་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་འདི་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་65་བ་ཅིག་བཟོས་ན་བསམ་སོང་བ། དེ་བྱས་ན་ད་དེ་རིང་ཁ་ལོ་ད་བརྙན་ཐུང་65་ནང་ལ་ཡང་དེ་འདྲ་གི་པར་འདྲ་བོ་དང་དེ་འདྲ་གས་བསྟན་ཡས་མི་རུ་བ། ད་ག་རེ་ཡིན་ན་ད་ང་དེ་རིང་བརྙན་ཐུང་དེ་ཕྱི་པོ་ཞེ་པོ་ཞིག་བཟོ་བ་བྱུང་སོང་། ང་དེ་རིང་ཡང་ཏོག་ཙམ་ལས་ཀར་ཐོན་ཕྱི་ལོགས་འགྲོ་བྱུང་སོང་བ། འོ་དེ་འདྲ་སོང་ཙང་ཡང་དེ་རིང་འགོ་ནས་ད་ལྟ་བརྙན་ཐུང་ནང་ལ་པར་འདྲ་ཞིག་བླུགས་བསྡད་ན་ནི་ཞེ་པོ་འགོར་བསྡད་ས་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་བརྙན་ཐུང་ནང་ལ་དེ་འདྲའི་པར་དེ་འདྲ་གས་བླུགས་ཐུབ་ས་མ་རེད་བ། དེ་བྱས་ད་དེ་རིང་འདི་ལ་ཁ་ལོ་ད་བརྙན་ཐུང་65་ནང་ལ་འདི་འདྲའི་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་ཨ་ནི་ད་གཉིས་སུ་སྐོར་ལ་ཆགས་བསྡད་འདུག་རེད་བ། ཨ་ནི་གནད་དོན་དང་པོ་དེ་ད་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ལྟའི་ཆར་ལ་ཕའི་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ། ཨ་ནི་ད་ལྟའི་ཆར་ལ་ཕའི་གནས་སྟངས་གང་འདྲ་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་དཔེར་ན་ཆ་ནས་མདང་དགོང་དུ་ཡང་འདི་གནས་ཚུལ་ཡིན་ན་ར་དེ་འདྲའི་འགྱུར་བ་གལ་ཆེ་བོ་ག་རེ་ཅིག་སླེབས་ཡོད་རེད་ཟེར་ན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཏིག་ན་གི་ཡོད་པའི་སྐད་ཆ་དེ་འདྲ་རེད་བ། ཨ་ནི་ན་ཡས་དེ་དང་ཏིག་དཔེ་དེ་ཞེད་སྣང་ཚ་བོ་ན་གི་ཡོད་པའི་དེ་འདྲའི་ད་གནད་དོན་ཡིན་ན་དེ་འདྲའི་གལ་ཆེ་བོ་མང་པོ་དང་པོ་དེ་སླེབས་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་དེ་གི་སྒང་ལ་ཨ་ནི་དེ་འདྲའི་གནས་ཚུལ་དབྱེ་ཞིབ་བྱེད་མཁན་ཡིན་ན་ར་ཨ་ནི་དེ་འདྲའི་ནམ་རྒྱུན་དུ་དེ་འདྲའི་གནས་ཚུལ་ད་ཆབ་སྲིད་ཀྱི་གནས་ཚུལ་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞིག་དེ་འདྲའི་སྐད་ཆ་བཤད་ཀྱི་ཡོད། ད་ཡང་སྙིང་པུ་ཏིན་ན་ཡ་རེད་ན་ཡ་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་ཚོ་ཏིག་ཙམ་གལ་ཆེ་བོ་ཡིན་པ་སོང་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་དང་པོ་ནང་ལ་ཨ་ནི་དེ་ཚོ་ཚང་མ་བཤད་བཤད་ཡིན་རེད་བ། དེ་བྱས་ན་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ཟེར་ཨ་ནི་ད། དེ་འདྲ་ར་ཤི་ཡ་གིས་ནི་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་ཡུ་རོབ་ཀྱི་ངོས་ནས་དེ་འདྲའི་ད་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་ཡ་དེ་ཤུགས་ཆེ་བོ་ཞེ་པོ་ཅིག་བྱས་རོགས་ཁ་སང་གི་མ་འགྲོ་བ། ད་གང་ལྟར་ཨ་རི་གི་འགོ་ཁྲིད་ཨ་ནི་ཡུ་རོབ་དང་གང་ལྟར་ཨ་རི་ཚང་མ་གིས་ད་ད་ལྟ་འདི་ལ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་བཏང་རེད་བ། ད་ཡང་མདང་དགོང་དུ་འགོ་ནས་ཨ་ནི་དེ་འདྲའི་ཡུ་རོབ་ཀྱི་དེ་འདྲའི་ཁ་ལོ་ད་ང་ཚོ་འགོ་ཁྲིད་གལ་ཆེ་བོ་དེ་ཚོ་ཚུར་འཛོམས་རྗེས་ཨ་ནི་ར་ཤི་ཡ་ལ་འགོ་ནས་དེ་འདྲ་གི་དཔལ་འབྱོར་ཉེས་པ་ཞིག་བཏང་དགོས་འདུག་ལབ་མཁན་དེ་འདྲའི་སྐད་ཆ་ཞིག་ཡོང་གི་རེད་བ། ད་ཡིན་ན་དེ་ཕི་ཡ་བཏང་དགོས་འདུག་ལབ་ཀྱི་ཡོད་པ་ན་གང་ལྟར་ཡང་ད་ལྟའི་ཆ་ལ་ཡུ་རོབ་ནང་ལ་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་ཀྱི་ཡོད་རེད། ད་ཚང་མ་མཉམ་དུ་མཉམ་རུབ་ཀྱི་ཐོག་ནས་དཔལ་འབྱོར་གྱི་ཉེས་པ་བཏང་ཡ་དང་མཉམ་རུབ་ཀྱི་ཐོག་ནས་ཕར་ར་ཤི་ཡ་ཏག་ཏག་བཟོ་ཡ་ལབ་མཁན་དེ་ད་ལྟའི་ཆ་ལ་དཀའ་ངལ་ཞེ་པོ་སླེབས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེའི་སྐོར་ལ་ཆགས་ཀྱི་ཡོད། ད་རང་ཉིད་ཡུ་རོབ་ནང་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད་ཟེར། ཨ་ནི་ཡུ་རོབ་ཀྱི་ངོས་ནས་ད་དཔལ་འབྱོར་གྱི་ཉེས་པ་ག་རེ་ཞིག་བཏང་ཡ་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་ཕའི་དེ་འདྲའི་གནས་ཚུལ་གསར་བ་ཨ་ནི་འགྱུར་བ་གསར་བ་ཨ་ནི་དེ་འདྲའི་གི་ད་ད་ལྟའི་གི་གནས་སྟངས་དེ་གང་འདྲ་ཅིག་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ང་ཚོ་ཕར་ལྟ་ག་འགྲོ་བ་ཤ་ཨ་ནི་ད་ད་ལྟའི་ཆ་ལ་གལ་ཆེ་ཤོས་དེ་ཨ་ནི་ད་ལྟ་ཕའི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་འཛིང་བསྡད་ས་དེ་ཨ་ནི་ཤར་ཡུཀ་རེན་དང་ད་ལྟ་ལྷོ་ཡུཀ་རེན་ནང་ལ་ཆགས་ཀྱི་ཡོད་རེད་བ། ད་ལྟ་ངས་བརྙན་ཐུང་ཚང་མར་རྟག་པར་ལབ་ཀྱི་ཡོད་རེད་བ། ད་ད་ལྟའི་ཆ་ལ་གང་ལྟར་ཤར་ཡུཀ་རེན་ནང་ལ་ཁོ་གཉིས་ཤུགས་ཆེ་ག་ཚོད་འཛིང་ང་ན་གང་ལྟར་གཅིག་ཐོབ་ཤག་དང་གཅིག་ཤོར་ཤག་ལབ་མཁན་དེ་གལ་ཡོད་མ་རེད། ད་ཤར་ཡུཀ་རེན་གྱི་ས་ཆ་ཁ་ཤས་ར་ཤི་ཡས་ཟ་བ་ཡིན་ན་ཡང་དེའི་ས་ཆ་ཟ་བཞག་རྒྱུ་དེ་ཡུཀ་རེན་དམག་མི་ཡིས་ཚུར་འགོག་ནས་དེ་འདྲ་གི་ཟ་ཡའི་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཤར་ཡུཀ་རེན་ནང་ལ་གཅིག་ཐོབ་ཤག་དང་ཨ་ནི་གཅིག་ཤོར་ཤག་ལབ་མཁན་དེ་འདྲའི་སྐད་ཆ་ཅིག་གལ་ཡོང་གི་མི་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡང་ཨ་རི་གི་ངོས་ནས་ཨ་ནི་དེ་འདྲའི་ད་གསང་བའི་ལས་ཁུངས་དེ་འདྲའི་སྙན་ཐོ་གལ་ཆེ་བོ་ཞིག་ད་དེ་རིང་དུ་བ་བསྟན་ཡོད་རེད་བ། ད་དེའི་སྙན་ཐོ་ནང་ལ་ག་རེ་ལབ་ཀྱི་རེད་ཟེར་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་གི་ཁ་ལོ། ཤར་ཡུཀ་རེན་དང་ལྷོ་ཡུཀ་རེན་དམག་རྒྱག་ཡ་གི་དེའི་ཁ་ལོ་ད་པའི་འཆར་གཞི་ཡིན་ན་ར་དེ་འདྲ་གི་ཐབས་ཇུས་གལ་ཆེ་ཤོས་དེ་ག་རེ་ལབ་ཟེར་ཨ་ནི་ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ས་ཁུལ་ཌོན་བཱས་ནང་ལ་ཡོད་རྒྱུ་གི་ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་དེ་གི་ད་ཚང་མ་ཟ་ཡ་གི་ཐབས་ཤེས་བྱེད་འདུག་ལབ། ད་སྤྱིར་བཏང་དེ་ད་ཁ་སང་ངས་མ་ནས་ཟ་ཡ་ཐབས་ཤེས་བྱེད་ཀྱི་རེད་བ། ད་དེ་ཡ་ཟ་ལུགས་ཟ་སྟངས་དེ་ག་རེ་ལབ་ཟེར་ཨ་ནི་ད་ཁོང་ཚོ་གི་གང་ལྟར། དེའི་ནང་ན་དེ་ནས་མི་མང་ལ་དེ་འདྲའི་ད་ད་ག་སེ་བའི་ཐོབ་ཐང་དང་སྤྲད་བྱས་ཨ་ནི་ཁྱེད་ཚོ་ཡང་སྙིང་ར་ཤི་ཡ་འོག་ལ་འགྲོ་གི་ཡོད། ཨ་ནི་དེ་འདྲའི་ཡུཀ་རེན་འོག་ལ་འགྲོ་གི་ཡོད་ན་ནི་དེ་འདྲའི་གི་ད་བའི་ཐབས་ཇུས་འདྲ་ཞིག་བཏང་བྱས་ད་ལྟའི་ཆ་ལ་ཤར་ཡུཀ་རེན་དེ་ཟ་ཡའི་ཐབས་ཤེས་བྱེད་འདུག་ལབ་རེད་བ། ད་དེ་ག་རེ་སྔོན་མ་དེ་འདྲ་བོ་ག་པར་བྱས་ལབ་ན་ད་ལྟ་དེ་གི་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་ཁྲི་མི་ཡ་ལབ་མཁན་དེ་ར་ཤི་ཡའི་ངོས་ནས་ད་ཟ་རེད་བ། 2014་ལ་རེད་བ། ཨ་ནི་དེ་ཟ་ཚར་རྗེས་ལ་ཨ་ནི་ར་ཤི་ཡའི་ངོས་ནས་དེའི་ནང་ལ་ཡང་དེ་འདྲ་ཡེ་ཤོག་དེ་ཡིན་ལབ་རེད། ད་ཡེ་ཤོག་དེ་བྱས་ཨ་ནི་ཁྲི་མི་ཡའི་ནང་ལ་ཡོད་རྒྱུ་མི་མང་ཚང་མ་རྡོག་རྡོག་ར་ཤི་ཡ་འོག་ལ་བསྡད་པ་འདུག་ལབ་མཁན་དེ་འདྲ་ཁོང་ཚོ་གིས་ད་ར་ཤི་ཡའི་སྙན་ཐོ་ར་བསྟན་ཡོད་རེད་བ། ཡིན་ནའང་ད་ད་ལྟའི་ཆ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་དེ་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་ད་ལྟ་ར་ཤི་ཡའི་ངོས་ནས་ཡེ་ཐོག་ཡེ་ཤུ་ཡེ་ཁ་ལ་ད་ང་ཚོ་ཡི་ཡེ་ཤོག་བསྡད་རྒྱུ་དེ་རྩ་བ་ཉིད་ནས་དྲང་པོ་དང་དེ་འདྲ་གི་བའི་གཙང་མ་གཙང་རྐྱང་ཅིག་ཡིན་པ་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད་བ། ད་ཡིན་ན་ར་ཤི་ཡ་ཡིན་ན་ར་ཤི་ཡ་ཁོ་རང་ངོས་ནས་ཨ་ནི་དེ་གང་ལྟར་དྲང་པོ་ཡིན་ན་ར་ཨ་ནི་དེ་གི་གཙང་མ་གཙང་རྐྱང་ཅིག་ལ་ཁོང་ཚོ་ངོས་འཛིན་བྱས་ཨ་ནི་ཁྲི་མི་ཡ་ལབ་མཁན་དེ་གང་ལྟར་ར་ཤི་ཡ་འོག་ལ་དེ་འདྲ་ཅིག་འགྲོ་ཡ་ཆགས་ཀྱི་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཨ་ནི་དེ་འདྲ་ཤར་ཡུཀ་རེན་གྱི་ས་ཁུལ་དེ་གཉིས་ལ་ད་སྤྱིར་བཏང་དེའི་ས་ཁུལ་གཉིས་ནང་ལ་བསྡད་མཁན་མི་མང་པོ་ཞིག་ཨ་ནི་དེ་ར་ཤི་ཡའི་སྐད་རྒྱག་མཁན་དང་ཨ་ནི་ར་ཤི་ཡ་ལ་དགའ་བོ་བྱེད་མཁན་ཨ་ནི་དེ་ར་ཤི་ཡའི་མི་རིགས་འདྲ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་བྱེད་ཀྱི་ཐབས་ཤེས་ཅིག་བསྟེན་གྱི་འདུག་ཟེར། ཨ་རི་གི་ངོས་ནས་ད་དེ་རིང་རང་ད་དེ་འདྲ་གི་སྙན་ཐོ་ཞིག་འཐེན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཤར་ཡུཀ་རེན་གྱི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་འགོ་ཚུགས་འདུག་ལབ་ན་ད་ལྟ་འདི་རེད་ཤག་ད་ད་ལྟའི་ཆ་ལ་ཨ་རི་ཡིན་ན་རེད། ཨ་ནི་དེ་འདྲ་གི་ད་ང་ཚོ་ད་ཡུ་རོབ་ཀྱི་དེ་འདྲ་གི་ད་རྒྱལ་ཁབ་མང་པོ་ཞིག་ཨ་ནི་དེ་འདྲའི་ད་གསང་བའི་ལས་ཁུངས་ཁ་ཤས་ཤིག་སྐད་ཆ་ག་རེ་བཤད་རེད་ཟེར་ཨ་ནི་ད་ ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་རྒྱག་ག་ཡིན་ན་ར། ཨ་ནི་ཡུཀ་རེན་བཙན་འཛུལ་བྱས་ཏེ་ད་འགྱུར་བ་བཏང་ཡ་ཉེན་ཁ་ཞེ་པོ་འདུག་ལབ་ད་རེད་བ། ད་འདི་ག་རེ་རེད་ཟེར་ན་ཁ་སང་ཉི་མ་དེ་ད་ར་ཤི་ཡའི་ངོས་ནས་དེ་འདྲའི་གི་ཁ་ལོ་ང་ཚོ་གི་ད་དམག་མི་དེ་འདྲ་སྦྱོང་བརྡར་ཞེ་པོ་ཅིག་ཡུཀ་རེན་ལ་བཏང་རྗེས་ཨ་ནི་ཕའི་ནང་ལ་དེ་འདྲའི་ལས་འགུལ་དམིགས་བསལ་བ་ཞིག་སྒྲུབ་ག་བཏང་ལབ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཨ་རི་ནང་ལ་ཡོད་རྒྱུ་ཡིན་ན་ར། ཨ་ནི་དེ་འདྲའི་གི་ཡུ་རོབ་ནང་ལ་ཡོད་རྒྱུ་གསང་བའི་ལས་ཁུངས་མང་པོ་ཞིག་ག་རེ་ལབ་འདུག་ཟེར། ཨ་ནི་ད་ལྟ་ཡོང་བཞིན་པའི་སྤྱི་ཟླ་5་པའི་ཚེས་9་དེ་ཨ་ནི་ར་ཤི་ཡ་ལ་དེ་འདྲ་གི་ད་རྒྱལ་ཁ་ཐོབ་པ་ཡིན་ན་ར། ཨ་ནི་ར་ཤི་ཡ་ལ་དེ་འདྲ་དམག་ཆེན་གཉིས་པ་ལ་རྒྱལ་ཁ་ཐོབ་པའི་དེ་འདྲ་དུས་ཆེན་ཆགས་ཀྱི་རེད་བ། འོ་དེ་གི་དུས་ཆེན་དེ་ལ་སྤྱིར་བཏང་ཁ་སང་ཉི་མ་ད་རེ་བ་ག་རེ་རྒྱག་རེད་ཟེར། ཨ་ནི་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ཤར་གྱི་ས་ཁུལ་ཚང་མ་ཟ་ཐུབ་ཡ་དང་། ཨ་ནི་དེ་འདྲ་གི་གང་ལྟར་ལྷོ་ནང་ལ་མང་པོ་ཞིག་ཟ་བྱས། ཨ་ནི་ར་ཤི་ཡ་ལ་དེ་འདྲ་རྒྱལ་ཁ་ཞིག་ཐོབ་སོང་ཟེར། ཨ་ནི་དེ་འདྲ་གི་ད་ཁ་ལོ་ཕའི་ཁྱབ་བསྒྲགས་བྱེད་ཡས་ཀྱི་ད་ཁོ་ཚོ་ཉི་མ་ཞིག་ལ་ཁོ་ཚོ་ད་དེ་རེ་བ་རྒྱག་གི་ལབ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་འདྲ་ཞིག་ཡོང་ཡས་ཁག་པོ་ཆགས་ཡོད་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་ཕའི་ར་ཤི་ཡའི་བཙན་འཛུལ་ཤུགས་ཆེ་བོ་ག་ཚད་བྱས་པ་ན་གང་ལྟར་ད་ཁོ་ཚོ་གི་བསམ་པ་ནང་ལ་དེ་ཟ་ཐུབ་ཡས་ཅིག་ད་ལས་སླ་བོ་ཅིག་ཕའི་དབང་སྒྱུར་བྱེད་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ན་ད་ལྟའི་ཆ་ལ་ད་ག་རེ་ལབ་ཀྱི་རེད་ཟེར། ཨ་ནི་ད་སྤྱི་ཟླ་5་པའི་ཚེས་9་ལ་ཨ་ནི་ར་ཤི་ཡའི་ངོས་ནས་ཁྱོན་ཡོངས་ནས་ཁྱབ་བསྒྲགས་བྱས་ཉེན་ཁ་ལ། ད་ག་རེ་ཁྱབ་བསྒྲགས་བྱས་ཉེན་ཁ་རེད་ཟེར། ཨ་ནི་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་ཡོད་ཟེར། དམག་རྒྱག་ཡོད་ཟེར། འོ་དེ་འདྲ་ཁྱབ་བསྒྲགས་བྱས་ཉེན་ཁ་ཡོད་ལབ་རེད་བ། ད་དེ་བྱེད་ཀྱི་རྒྱུ་མཚན་ག་རེ་ལབ་ན། ད་ད་ལྟའི་ཆ་ལ་ར་ཤི་ཡའི་ནང་ལ་ང་ཚོ་ད་ཨིན་ཇི་སྐད་ནས་བཤད་ན་རི་ཛརབ་ཨར་མི་ལབ་དགོས་རེད། རི་ཛརབ་ཨར་མི་ནང་ན་ཕའི་དམག་མི་ཁ་ཤས་ད་ཉར་བཞག་ཡོད་རེད་བ། ད་ལྟ་དེ་ཐོབ་ལམ་སང་བཏང་གི་མ་རེད་དམག་མི་དེ་ཚོ་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་ད་ཡུཀ་རེན་ཏག་ཏག་བརླག་གི་མ་དགོས་སྐབས་སུ་ཨ་ནི་དེ་གི་དམག་མི་དེ་ཚོ་དགོས་མཁོ་ཞེ་པོ་ཆགས་ཀྱི་ལབ་རེད། ད་ར་ཤི་ཡ་ལ་ད་དེ་བཏང་དགོས་ཀྱི་རེད་བ། ད་ཡིན་ན་དེ་བཏང་ང་ལ་ཡང་ད་ལྟ་ལས་སེ་ཁ་ལོ་ད་ད་ལྟ་ར་ཤི་ཡའི་ངོས་ནས་ག་རེ་ཟེར་ན་དེ་རྦད་དེ་ཡུཀ་རེན་ལ་ང་ཚོ་དམག་ཁོ་ན་རྒྱབ་མེད། ཨ་ནི་ད་ལྟ་ང་ཚོ་གི་དེ་རྦད་དེ་ཨིན་ཇི་སྐད་ནང་སི་པེ་ཤལ་མི་ལི་ཊ་རི་ཨོ་པ་རེ་ཤན་ད་ག་སེ་དམག་མི་སྦྱོང་བརྡར་ཡོད་རྒྱུ་ཁ་ཤས་བཏང་ཡོད་མ་གཏོགས་དམག་རྒྱབ་མེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་དཀྱིལ་མ་ཅིག་ནི་ཨ་ནི་དེ་འདྲའི་དམག་མི་ཉར་བཞག་རྒྱུ་ཚང་མ་བཏང་ང་ཡིན་ན་ཨ་ནི་ཁོ་ཡང་ཁྲིམས་ནང་ཏག་ཏག་ཅིག་མཐུན་གྱི་མེད་པ་སོང་ཙང་ཨ་ནི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ག་རེ་བྱེད་ཉེན་ཁ་རེད་ཟེར། ཨ་ནི་ད་སྤྱི་ཟླ་5་པའི་ཚེས་9་ལ་ཨ་ནི་ཡུཀ་རེན་ལ་ཁྱོན་ཡོངས་ནས་དམག་བརྒྱབ་ཡིན་ཁྱབ་བསྒྲགས་བྱས། ཨ་ནི་ད་ར་ཤི་ཡའི་དམག་མི་ཚང་མ་བཏང་ཡ་མཚོན་ཆ་ཞེ་ན་སོགས་བཏང་ཡ་དེ་འདྲའི་སྐད་ཆ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། ད་ཡིན་ན་དེ་ངའི་གནས་ཚུལ་ལ་ག་ཚད་ཡོང་གི་མེད་དེ་ང་ཚོ་ད་ལྟ་ལྟ་ཡ་བྱེད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ད་ལྟ་ཤར་ཡུཀ་རེན་གྱི་གནས་སྟངས་དེ་འདྲ་ཆགས་ཡོད་རེད་བ། ཨ་ནི་ད་ལྷོ་ཡུཀ་རེན་ལ་ལྟ་ག་འགྲོ་ཞེ་ན། ཨ་ནི་ད་ལྷོ་ཡུཀ་རེན་ནང་ལ་གལ་ཆེ་ཤོས་དེ་ཨ་ནི་ད་གྲོང་ཁྱེར་མ་རི་པུར་ནང་གི་གནས་སྟངས་ཆགས་ཡོད་རེད་བ། ཨ་ནི་གྲོང་ཁྱེར་མ་རི་པུར་ནང་ལ་ཡོད་རྒྱུ་ག་ཨ་ནི་ད་ལྟ་འདི་གི་བཟོ་གྲྭ་ཅིག་ནང་ལ་དམག་མི་དང་མི་མང་མང་པོ་ཞིག་ལྷག་བསྡད་པ་བ། འོ་ཁོང་ཚོ་གི་གནས་སྟངས་དེ་ག་རེ་ཞིག་འདུག་ལབ་ཉིན་ང་ཚོ་འགོ་ཚུགས་རེད་བ། ད་ད་ལྟའི་ཆ་ལ་ཁོང་ཚོ་གི་གནས་སྟངས་ཅིག་ལྟ་ག་འགྲོ་བ་ཡིན་ན། ད་སྤྱིར་བཏང་མདང་དགོང་དུ་ཧང་ད་མི་20་རོ་དང་མི་25་དེ་ར་ང་ཚོ་བསྐྱབས་པའི་སྐད་ཆ་བཤད་འདུག་གཟའ་ཉི་མ་དེ་རེད་བ། ད་མདང་དགོང་དུ་འགོ་ནས་ཨ་ནི་ཏིག་སི་ད་མི་མང་རུ་བསྐྱབས་ཡ་ཡིན་ན་དེ་འདྲའི་སྐད་ཆ་ཞིག་ཡོང་བསྡད་འདུག་རེད་བ། ད་ཡིན་ན་མདང་དགོང་དུ་རྙོག་དྲ་ག་རེ་ཡོང་གི་རེད་ཟེར། ཨ་ནི་ད་ལྟ་དེ་ཡོང་གི་རེད་ད། ད་ལྟ་དེའི་ནང་ནས་སྐྱབས་བཅོལ་གྱི་མི་མང་མང་པོ་ཞིག་ཨ་ནི་ཡུཀ་རེན་གྱི་ད་ག་རེ་ས་ཁུལ་ནང་ལ་འཛུལ་ཡོང་བ་ནས་ཨ་ནི་ཡུཀ་རེན་རྒྱལ་ཁབ་ལ་སླེབས་ཡོད་རེད་བ། ད་དེའི་ནང་ནས་མང་པོ་ཞིག་ཕར་ར་ཤི་ཡའི་ནང་ལ་འཛུལ་འགྲོ་ཡོད། ར་ཤི་ཡའི་ད་ག་ལོ་ད་དབང་སྒྱུར་བྱེད་ཆོག་ཡུཀ་རེན་ས་ཆ་ཡིན་ན་རེད། ཡང་མིན་ན་ར་ཤི་ཡ་ཁོ་རང་གི་དེ་འདྲའི་ད་ས་ཁུལ་ནང་ལ་འཛུལ་ཡ་འདྲ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་དོགས་པ་ག་རེ་རེད་ཟེར། ཨ་ནི་དེ་གི་མི་མང་དེ་ཚོ་ག་རེ་བྱས་ནས་ཕར་ར་ཤི་ཡའི་ས་ཁུལ་ལ་འགྲོ་གི་ཡོད་རེད། ད་དེ་ཡང་སྙིང་ར་ཤི་ཡའི་ངོས་ནས་ཁོ་ཚོ་ལ་དེ་འདྲ་གི་ཕེ་ང་ཚོ་ག་ལོ་ཨིན་ཇི་སྐད་དུ་མ་སོང་ན་ཕོར་སི་བཏང་རེད་བ། ཨ་ནི་ཁོ་ཚོ་ལ་རྦད་དེ་ཞེད་སྣང་ཚ་པོ་སྡིགས་ར་དེ་འདྲ་བཏང་བྱས་ཨ་ནི་ཕར་ཁྲིད་འགྲོ་ཡ་དེ་འདྲ་ཅིག་ཡིན་དང་མིན་ལ་ཉེ་དེར་ད་ལྟའི་ཆ་ལ་དེ་འདྲ་གི་དོགས་པ་ཡིན་ན་དེ་འདྲ་ཤུགས་ཆེ་བོ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་ཆེ་ག་རེ་གོ་སོང་རེད་ཟེར། ཨ་ནི་ད་ལྟ་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་ཁོ་ལ་འཕྲོད་བསྟེན་གྱི་དཀའ་ངལ་ཤུགས་ཆེ་བོ་ཡོད་བ། ཨ་ནི་འཕྲོད་བསྟེན་དཀའ་ངལ་དང་ད་ག་སེ་མ་ཡིན་པ་དེ་རྦད་དེ་ད་ང་ཚོ་ཀེན་སར་ལབ་དགོས་རེད་བ། ཀེན་སར་ལབ་ན་ད་ཞེད་སྣང་ཚ་པོ་རེད་བ། འོ་དེ་འདྲ་གི་ད་རྦད་དེ་ན་ཚ་ཤུགས་ཆེ་བོ་ཡོད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་གཤག་བཅོས་བྱེད་དགོས་འདུག་ལབ་མཁན་དེ་འདྲའི་སྐད་ཆ་ཞིག་ཨ་ནི་ཨ་རི་གི་དེ་འདྲ་གི་གསར་འགྱུར་ཆེ་ཁག་མང་པོ་ཞིག་ནང་ཐོན་གྱི་ཡོད་རེད། ད་ཨ་རི་གི་ད་སྤྱི་ཚོགས་དྲ་རྒྱ་ནང་ལ་དེ་ཐོན་གྱི་ཡོད་རེད་བ། ད་ཡིན་ན་དེ་ཐོན་པ་ནི་ད་ལྟ་ང་ཚོ་འདི་གནས་ཚུལ་གཙང་མ་གཙང་རྐྱང་ད་ལྟ་ང་ཚོ་ཕེ་དེ་བདེན་དཔང་ར་སྤྲོད་བྱེད་ཐུབ་ཀྱི་ཡོད་མ་རེད། ད་ཡང་སྙིང་པུ་ཏིན་ན་གི་རེད་ན་གི་ཡོད་མ་རེད་ཟེར་བ། དཔེར་ན་ཆ་བཞག་ན་པུ་ཏིན་ད་ལྟ་ན་ཡ་དེ་ཡང་ད་ལྟ་འདི་ག་རེ་ཟ། ཀེན་སར་དེ་གཅིག་པུ་མ་ཡིན་པ་ཨ་ནི་ད་རུང་ཡང་པུ་ཏིན་ལ་དེ་འདྲ་གི་ད་ག་ལོ་དེ་འདྲ་གི་ན་ཚ་ཞྭ་མ་གི་དཀའ་ངལ་ཞེ་པོ་ཡོད་བ། དཔེར་ན་ཆ་བཞག་ན་ཁ་སང་གི་དཔང་རྟགས་ག་རེ་བཏིང་གི་རེད་ཟེར། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་ད་ལྟ་ར་ཤི་ཡའི་དེ་འདྲ་གི་ད་ང་ཚོ་དམག་དཔོན་ད་གལ་ཆེ་ཤོས་ད་དེ་སར་གི་ཤོ་ཅིག་ལབ་ཀྱི་ད་ཁོ་མཉམ་དུ་དེ་འདྲ་བརྙན་ཐུང་གཉིས་འདྲ་སྐད་ཆ་བཤད་ཡོད་སྐབས་སུ་ཨ་ནི་པུ་ཏིན་གྱི་རྐང་པ་འདར་ཡ་འདྲ་བོ་དང་ཨ་ནི་གང་ལྟར་ལག་པ་ཏག་ཏག་མ་བསྡད་དེ་འདྲ་གི་ད་རྟགས་མཚན་མང་པོ་ཞིག་ཐོན་གྱི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ད་ལྟའི་ཆ་ལ་ཤུགས་ཆེ་བོ་འགྲོ་གི་ཡོད་རེད། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ག་རེ་ལབ་རེད་ཟེར། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་དམག་དེ་ཤུགས་ཆེ་བོ་འགྲོ་སྐབས་སུ་ཨ་ནི་པུ་ཏིན་ན་ཡོད་སྐབས་སུ་ཨ་ནི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱི་ཕེ་གཟུགས་པོའི་འཕྲོད་བསྟེན་དང་ཨ་ནི་གང་ལྟར་སེམས་ཀྱི་དཀའ་ངལ་གཉིས་ཆ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་གང་ལྟར་དམག་དེ་ད་རྒྱག་ཡོད་སྐབས་སུ་ཕེ་དཀའ་ངལ་མང་པོ་ཡོད། ཨ་ནི་ཕེ་ད་གནས་ཚུལ་མང་པོ་ལ་དེ་ཅིག་བྱེད་ཐུབ་པ་དགོས་ཡོད་རེད། ང་ཚོ་ཏག་ཏག་ཅིག་འགྲོ་ཐུབ་པ་དགོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ག་རེ་རེད་ཟེར་ན་ད་པུ་ཏིན་གྱིས་བྱེད་མ་ཐུབ་པ་ཡིན་ན་ཨ་ནི་དེ་གི་ད་པུ་ཏིན་གྱི་དབང་ཆ་ཡིན་ན་ར་ཨ་ནི་ད་ལྟའི་ཆ་ལ་པུ་ཏིན་གྱིས་བྱེད་བསྡད་ཀྱི་ལས་ཀ་དེ་ཨ་ནི་སུ་ལ་སྤྲད་ཉེན་ཁ་རེད་ཟེར། ཨ་ནི་ད་ལྟ་ཨིན་ཇི་སྐད་ནས་བཤད་ན་Secretary of the ར་ཤི་ཡ་རེད་བ། ད་ར་ཤི་ཡ་དེ་འདྲ་གི་དྲུང་ཆེ་གལ་ཆེ་བོ་ཅིག་ལ་ད་ཕར་སྤྲད་འཆར་གཞི་བཏིང་གི་རེད་བ། ད་ཁོ་གི་མིང་ལ་ག་རེ་ཟེར་ན་ནི་ཀ་ལའི་པེ་ཊྲོ་ཆུག་ལབ་ཀྱི་འདུག་བ། ནི་ཀ་ལའི་པེ་ཊྲོ་ཆུག་ལབ་ཀྱི་ཟེར་བ། ཁོ་ལ་ཕར་སྤྲད་རེད་ལབ། ད་དེ་དབང་ཆ་དེ་ད་ལྟ་དེ་གི་སྤྲད་ས་མི་དེ་ཨ་ནི་པུ་ཊིན་ལ་ཧང་སང་ཉེ་བོ་ཡོད་རྒྱུ་འོ་དེ་འདྲ་གི་མི་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ལབ་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ད་ད་ལྟ་པུ་ཊིན་ན་གི་ཡོད་དང་ཨ་ནི་པུ་ཊིན་ན་གི་མེད་ལབ་མཁན་ལ་དཔང་རྟགས་གལ་ཆེ་བོ་ཅིག་ག་རེ་ཟེར་ན་ད་ལྟ་པུ་ཊིན་དང་ཨ་ནི་ད་ལྟ་དེ་གི་ད་ལྟ་ཕར་དབང་ཆ་རྩིས་སྤྲད་ས་དེ་གཉིས་བར་ལ་ཆུ་ཚོད་2་ཙམ་རིང་ཁོ་ཚོ་སྐད་ཆ་བཤད་རེད་ལབ། ད་དེ་ཡང་བཤད་ཡོད་སྐབས་སུ་ཡང་ཕལ་ཆེར་པུ་ཊིན་ན་གི་ཡོད་རྒྱུ་ར། ཨ་ནི་དེ་འདྲ་གི་ཅིག་ཕར་གང་ལྟར་ཁོ་ལ་ད་དབང་ཆ་གང་འདྲ་རྩིས་ལེན་རྩིས་སྤྲོད་བྱེད་འོ་དེ་འདྲ་གི་སྐད་ཆ་ཅིག་ད་ལྟའི་ཆ་ལ་ཡིན་ས་རེད་ལབ་མཁན་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་པུ་ཊིན་ལ་དེ་འདྲ་གི་སྤྱིར་བཏང་གི་གཟུགས་པོ་གི་འཕྲོད་བསྟེན་དཀའ་ངལ་ཡོད། ཨ་ནི་འདི་གི་སེམས་ཀྱི་དཀའ་ངལ་ཡོད། ད་ལྟའི་ཆ་ལ་དེ་འདྲའི་གནས་ཚུལ་ཅིག་གང་ལྟར་ཡོང་བསྡད་འདུག་རེད་བ། ད་དེ་ཡོང་གི་ཡིན་ན་ད་ལྟ་དེ་གཙང་མ་གཙང་རྐྱང་དེ་འདྲ་ཡིན་པ་དང་ཨ་ནི་དེ་འདྲ་ད་བདེན་པ་བདེན་རྐྱང་ཡིན་པ་དེ་ང་ཚོས་ད་ལྟ་གས་གསལ་བོ་ཧ་གོ་གི་མི་འདུག་རེད་བ། དཔེར་ན་ཆ་བཞག་ན་ད་དེ་གི་གནས་ཚུལ་ཤུགས་ཆེ་ཤོས་དེ་ཨ་རི་ནང་ལ་སླེབས་ཀྱི་ཡོད་རེད་དེ། ཨ་རི་གི་ད་ལྟ་དེ་གི་ད་ང་ཚོ་བདེ་སྲུང་གི་ད་ཁ་ལོ་ང་ཚོ་གི་ད་དེ་ལ་གོ་ལས་ཁུངས་གལ་ཆེ་ཤོས་ཨ་ནི་པེན་ཊ་གོན་ངོས་ནས་ད་དེ་ད་གནས་ཚུལ་དེ་བདེན་པ་བདེན་རྐྱང་ཡིན་པ་ང་ཚོ་ངོས་ནས་གས་ཐག་ཆོད་ཐུབ་ཀྱི་མེད་པེན་ཊ་གོན་ངོས་ནས་ལབ་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་པུ་ཊིན་ན་གི་འདུག་ཨ་ནི་པུ་ཊིན་ལ་དཀའ་ངལ་ཤུགས་ཆེ་འདུག་ལབ་མཁན་དེ་ཁོ་གནས་ཚུལ་གི་དེ་འདྲ་ཅིག་འགྲོ་ཡ་འགྲོ་གི་ཡོད་རེད་དེ། ཡིན་ན་ད་ལྟ་དེ་གཙང་མ་གཙང་རྐྱང་ཅིག་གས་ཡོང་གི་ཡོད་མ་རེད་བ། ད་ཕྱོགས་གཅིག་ནས་ཡང་ག་རེ་ཟེར་ན་དེ་གལ་སྲིད་གནས་ཚུལ་དེ་ཡིན་པ་ཡིན་ན་དེ་རྫུན་མ་ཡིན་སྲིད་ཀྱི་ལ། ད་པུ་ཊིན་ན་གི་མེད་པ་ལ་ན་གི་ཡོད་མདོག་མདོག་འདྲ་བྱས་ཅིག་ཨ་ནི་གང་ལྟར་ཁོ་རང་ལ་རྒྱབ་སྐྱོར་ཡོང་ཡ་དང་དེ་འདྲ་གི་ཆེད་དུ་བྱས་ཡིན་སྲིད་ཀྱི་ད་ལྟའི་ཆ་ལ་ལབ་ཀྱི་ཡོད་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཊིན་ངོས་ནས་ཡུཀ་རེན་ལ་དམག་བརྒྱབ་རེད། ཨ་ནི་དེ་ལ་བརྟེན་བྱས་འཛམ་གླིང་མི་མང་མང་པོ་ཞིག་ཨ་ནི་ར་ཤི་ཡ་ལ་མ་དགའ་བ་བྱས། ཨ་ནི་དེ་ལས་ན་གདོང་ཉེ་པུ་ཊིན་ཁོ་རང་ལ་དེ་འདྲའི་ད་དཀའ་ངལ་ཤུགས་ཆེ་ཞིག་སླེབས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཡང་དེ་གཡོལ་ཡའི་ཆེད་དུ་ཨ་ནི་ཁོ་དེ་འདྲ་ཡང་བྱེད་སྲིད་ཀྱི་རེད། ད་ལྟའི་ཆ་ལ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་ད་ལྟའི་ཆ་ལ་པུ་ཊིན་ན་ཤ་ར་བ་དང་དེ་འདྲའི་པུ་ཊིན་རྦད་དེ་དེ་ད་ཁ་ལོ་ང་ཚོ་ཡི་རྦད་དེ་ཀེན་སར་ཆགས་ཤག་དེ་འདྲ་སོང་ཙང་རྦད་དེ་གཤག་བཅོས་ཤུགས་ཆེ་དེ་འདྲ་བྱེད་དགོས་འདུག་ལབ་མཁན་དེ་འདྲའི་ཅིག་སྐད་ཆ་ཞིག་ཡོང་གི་རེད་བ། ད་དེ་ཡང་རྦད་དེ་པུ་ཊིན་ཁོ་རང་གི་དེ་འདྲའི་ད་ཨེམ་ཆི་གལ་ཆེ་ཤོས་དེ་པུ་ཊིན་ལ་ལབ་ཤག་ལབ་མཁན་དེ་འདྲའི་ད་ཅིག་ཡོང་གི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་གཙང་མ་གཙང་རྐྱང་ཅིག་ང་ཚོ་གི་ཐག་གལ་ཆེ་ཐུབ་ཡས་མ་རེད། པུ་ཊིན་ན་དང་ན་མེད་ལབ་མཁན་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་པུ་ཊིན་ད་ཕའི་ཁར་འཕྲོད་བསྟེན་གྱི་དཀའ་ངལ་དང་ཨ་ནི་དེ་འདྲ་གི་ད་གང་ལྟར་སེམས་ལ་དཀའ་ངལ་ཡོད་མེད་ལབ་མཁན་དེ་ད་ལྟ་ད་བར་གནས་ཚུལ་ཅིག་ཐོན་པ་མི་འདུག་ཨ་ནི་ད་ལྟའི་ཆ་ལ་དེ་གཙང་མ་གཙང་རྐྱང་ར་སྤྲོད་ཐུབ་མཁན་ཞིག་ཁག་པོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་དེ་པུ་ཊིན་གྱི་དེ་འདྲ་ན་ཡོད་དང་མེད་ལབ་མཁན་སྐད་ཆ་དེ་ཆགས་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་ད་མདང་དགོང་དུ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འདུག་ལབ་ན་ད་ལྟ་དེ་གི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ད་ལྟ་ང་ཚོ་གི་སར་གི་ལེབ་རོ་ཡོད་བ། ཨ་ནི་སར་གི་ལེབ་རོ་ལ་ད་ལྟ་དེ་གི་ཨི་ཊ་ལི་ནང་ལ་ཡོད་རྒྱུ་གི་དེ་འདྲ་གི་གསར་འགྱུར་གལ་ཆེ་བོ་ཞིག་ད་བཅར་འདྲི་བྱས་རེད་བ། ཨ་ནི་བཅར་འདྲི་བྱེད་སྐབས་སུ་བཅར་འདྲི་དེ་དཔེ་ཞེ་དྲག་ཚོ་ཞེ་པོ་བྱས་རེད། ད་སར་གི་ལེབ་རོ་ལ་རེད་བ། ད་བཅར་འདྲི་ག་རེ་བྱས་ལབ་ན་ཨ་ནི་ད་ད་ཁྱེད་ཚོ་ར་ཤི་ཡའི་ནང་ལ་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཊིན་ངོས་ནས་ཨ་ནི་ཡུཀ་རེན་ལ་དམག་རྒྱག་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་གི་གཞུང་དེ་ཨ་ནི་སྔོན་མ་ཧི་ཊི་ལར་འདྲ་བོ་བྱས་འདུག་འོ་དེ་འདྲ་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ཁྱེད་ཚོ་དམག་རྒྱབ་རེད་ལབ་ཀྱི་ཡོད་རེད་ཟེར་བ། ད་ཡིན་ན་དངོས་གནས་ཚོད་ཀྱི་ཨ་ནི་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེའི་གཞུང་དེ་ཧི་ཊི་ལར་ཡིན་སྲིད་ཀྱི་མ་རེད་ལབ། ད་ལྟ་དེ་གི་ཨི་ཊ་ལི་དེ་ག་དེ་རྒྱུ་མཚན་ག་རེ་ཟེར་ན་ད་ལྟ་དེ་གི་ཡུཀ་རེན་ནང་ལ་གཞུང་ནང་ལ་ཡོད་རྒྱུ་གི་སྲིད་འཛིན་གལ་ཆེན་ཛེ་ལན་སི་ཀི་ཁོ་རང་ཇིའུ་ཞིག་རེད་ལ། ཇིའུ་མི་རིགས་རེད་ལབ། ད་ག་རེ་ཟེར་ན་ཇིའུ་མི་རིགས་ལབ་མཁན་དེ་ཧི་ཊི་ལར་ལ་མ་དགའ་ཤོས་དེ་ཇིའུ་མི་རིགས་ཆགས་ཀྱི་རེད། ག་རེ་ཟེར་ན་ཧི་ཊི་ལར་གྱིས་འཛམ་གླིང་ད་མི་མང་པོ་ཞིག་བསད་ལབ་ཀྱི་རེད་བ། དེའི་ནང་ནས་མང་ཤོས་དེ་ཇིའུ་མི་རིགས་བསད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཧི་ཊི་ལར་ན་མི་རིགས་དེ་འདྲ་འབྲེལ་བ་གང་ཅིག་མེད་རྒྱུ་མི་ཅིག་གིས་དེ་འདྲ་གི་ད་ཧི་ཊི་ལར་འདྲ་བོ་བྱེད་སྲིད་ཀྱི་མ་རེད་ཟེར་ཨི་ཊ་ལི་གི་མི་དེ་དེ་ལ་དེ་ལབ་རེད། ད་ཕ་ར་ཤི་ཡ་ཕྱི་སྲིད་ལེབ་རོ་ག་ཕྱི་སྲིད་བློན་ཆེན་ལེབ་རོ་ལ་ལབ་རེད་བ། ཨ་ནི་ཕ་ནི་སུ་ལེབ་རོ་གི་ལན་ག་རེ་བརྒྱབ་ར་ཟེར་ན་ད་ལན་ཏག་ཏག་རྒྱག་ཐུབ་ཡོད་མ་རེད་བ། ད་ཕའི་ཁྱོ་དཀར་སྐད་རེད་བ། ཨ་ནི་ལེབ་རོ་ག་རེ་ལབ་ར་ཟེར་ན་ཨ་ནི་ད་ཕལ་ཆེར་ད་ངས་ནོར་མེད་པ་ཨ་ནི་ཕལ་ཆེར་ད་ལྟ་འདི་གི་ཧི་ཊི་ལར་ལབ་མཁན་དེ་ཨ་ནི་ཇིའུ་མི་རིགས་ཡིན་ས་རེད་ལབ་མཁན་ཁོས་ལབ་རེད་བ། ད་དེའི་སྐད་ཆ་དེ་ཨི་ཟི་རལ་ལ་ཞེ་པོ་ཕོག་རེད་ད། ཨི་ཟི་རལ་ངོས་ནས་བས་ཐད་ཀར་ལམ་སང་ཕ་ར་ཤི་ཡ་ཡིན་ན་ཡང་མིན་ན་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལ་ཕྱི་སྲིད་ཁ་ལ་ཏང་ཚོ་བློན་ཆེན་ད་ལ་ག་ལབ་རེད་ཟེར་ན་ཡིན་གཅིག་ག་ཅིག་དགོངས་དག་ཞུ་ཡིན་ལབ་རེད། ད་དེའི་སྐད་ཆ་དེ་ཧང་སང་ནོར་ལབ་རེད། ག་རེ་ཟེར་ན། ཧི་ཊི་ལར་ལབ་མཁན་དེ་ཇིའུ་རེད་ལབ་པ་ན་ད་ཚ་ཚ་འདུག་ག་རེ་ཟེར་ན་ཧི་ཊི་ལར་ཁོ་ལ་མང་ཤོས་མྱངས་མཁན་དེ་ཇིའུ་མི་རིགས་ཆགས་ཀྱི་ཡོད་རེད་བ། རེད་བ། དེ་འདྲ་སོང་ཙང་ཨ་ནི་ད་ཧི་ཊི་ལར་ཇིའུ་ཡིན་པ་ན་ཨ་ནི་ཇིའུ་མི་རིགས་ཟེར་མཁན་དེ་ཇིའུ་མི་རིགས་ཆགས་ཀྱི་འདུག་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་ངོས་ནས་བས་དེ་ད་དཔེ་ཤུགས་ཆེ་ལབ་ད་དེ་རྩ་བ་ནས་འགྲིག་ཡ་མ་རེད་ཟེར། དེ་ལབ་ཡོད་སྐབས་སུ་100%ར་ཤི་ཡ་ལབ་མཁན་དེ་གི་སྔོན་མ་དམག་ཆེན་གཉིས་པ་གི་དེ་འདྲའི་འགྱུར་བ་འགྲོ་སྟངས་ཡིན་ན་འདྲ་མི་སྔོན་མ་དམག་ཆེན་གཉིས་པ་སྐབས་སུ་དཀའ་ངལ་ག་རེ་འཕྲད་རྒྱུ་དེ་ཚོ་ཁོ་ཚོས་དྲན་པ་བརྗེད་ཚར་རེད། ཡང་མིན་ན་ཁོ་ཚོ་དེའི་སྒང་ལ་མགོ་སྐོར་ཚིག་གི་ཡ་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་ཡི་སྐད་ཆ་དེ་འདྲ་བཤད་དེ་ཧང་སང་ནོར་ལབ་ད། ཧི་ཊི་ལར་ལབ་མཁན་དེ་ཇིའུ་མི་རིགས་ཇིའུ་གི་དེ་འདྲ་རིགས་ཀྱི་རེད་ལབ་མཁན་དེ་ཧང་སང་ནོར་ལབ་རེད་བ། ད་རྡོག་རྡོག་དེ་འདྲ་འདི་གི་ལེབ་རོ་གི་ཕའི་ག་རེ་ད་ག་རེ་ད་ཕའི་གཙང་མ་བཟོ་ཡ་ཐབས་ཤེས་བྱེད་རེད་ཟེར་ན་ཨ་ནི་ད་ཧི་ཊི་ལར་དེ་ཇིའུ་མི་རིགས་ཟེར། ཨ་ནི་ཁོ་ཇིའུ་མི་རིགས་ཧི་ཊི་ལར་ཇིའུ་མི་རིགས་ཆགས་པ་ཡིན་ན་ཨ་ནི་ཐད་ཀར་ད་ལྟ་ར་ཤི་ཡ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཇིའུ་རེད་བ། དེ་འདྲ་སོང་ཙང་ཨ་ནི་ཐད་ཀར་ཇིའུ་དང་ཇིའུ་གཉིས་བར་ལ་ཨ་ལེ་ད་ཁོ་གཉིས་ཕལ་ཆེར་ད་ལྟ་ཛེ་ལན་སི་ཀི་ངོས་ནས་ཡང་ཧི་ཊི་ལར་འདྲ་བྱེད་ཀྱི་ཡོད་ས་རེད་ལབ་མཁན་དེ་འདྲ་ཅིག་ ཕར་གཙང་མ་བཟོས་ཤག་ཨ་ནི་དེ་ལེབ་རོ་ངོས་ནས་ལབ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་གི་གང་ལྟར་ཕར་ད་ཨི་ཟི་རལ་དང་ད་ལྟ་དེ་ཡང་དེ་གི་ར་ཤི་ཡ་གཉིས་བར་ལ་དེ་འདྲ་གི་ད་དཀའ་ངལ་ཞིག་ཡོང་བསྡད་འདུག་རེད་བ། ད་ད་ལྟའི་ཆ་ལ་ཨི་ཟི་རལ་ངོས་ནས་ཨ་ནི་ད་ལྟ་ཨི་ཟི་རལ་ནང་ལ་ཡོད་རྒྱུ་གི་ད་ར་ཤི་ཡ་ད་ང་ཚོ་ཁ་ལོ་དེ་ལ་ད་ར་ཤི་ཡ་དེ་ཡོད་རེད། ང་ཚོ་ཕར་ཨེམ་བྷ་སི་ཡོད་རེད། ད་དེ་གཞུང་ཚབ་པ་ཡོད་རེད་བ། ཨ་ནི་ཁོ་ལ་ཕར་ཐད་ཀར་ལབ་ཅིག་ཡིན་གཅིག་གི་ཅིག་དགོངས་དག་ཞུ་ལབ་འདུག་རེད་བ། ཡིན་ན་ད་ལྟའི་ཆ་ལ་ད་ར་ཤི་ཡ་ངོས་ནས་དགོངས་དག་ཞུ་རྒྱུ་ཅིག་གང་ཡང་མི་འདུག་རེད་བ། ད་སྤྱིར་བཏང་ད་ལྟ་ཨི་ཟི་རལ་དང་ཏར་ཀི་དེ་ཚོ་ཁ་སང་ཉི་མ་ར་ཤི་ཡ་དང་ཡུཀ་རེན་གཉིས་དཀྱིལ་མ་ལ་དེ་འདྲ་གི་ད་དམག་མཚམས་བཞག་ཡིན་ན་ར་ནི་ཁོ་གཉིས་ལ་བར་འདུམ་རྒྱག་ཡ་གི་དེ་འདྲའི་ལས་ཀ་མང་པོ་བྱས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་ངོས་ནས་སྐད་ཆ་དེ་འདྲ་ཅིག་ཐོན་སྐབས་སུ་ཨ་ནི་ད་ཡང་ཁོ་ཚོ་གནས་སྟངས་དེ་ག་རེ་བྱས་འདུག་ལབ་མཁན་དེ་ད་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་ད་ལྟའི་ཆ་ལ་སྤྱིར་བཏང་གལ་ཆེ་བ་ད་དེ་གི་ཕན་ཚུན་གཉིས་ཆ་འཛིང་དེ་དེ་འདྲ་བོ་འདྲ་བོ་རེད་ཤག་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ད་དེ་གི་མཚོ་ནག་པོ་ལ་ཡོད་རྒྱུ་ད་ལྟ་ར་ཤི་ཡའི་དེ་འདྲ་གི་ད་སྣུམ་འཁུར་མཁན་ཡིན་ན་རེད། དེ་འདྲ་གི་གྲུ་ཆེ་བོ་དེ་ཚོ་ལ་ནི་ད་ཡུཀ་རེན་གྱི་དེ་འདྲ་ད་ང་ཚོ་གི་དེ་ལབ་དགོས་རེད་བ། རོ་ཀེཊ་ལབ་དགོས་རེད་བ། དེ་འདྲ་མེ་ཤུགས་འཕུར་མདའ་བཞི་ཅིག་གཏོར་ཡ་དེ་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་གནས་ཚུལ་གྱི་འཕོ་འགྱུར་དང་འགྱུར་བ་དེ་འདྲ་ཅིག་ཆགས་ཤག་ཨ་ནི་ད་ལྟ་ད་རུང་གལ་ཆེ་བོ་ཅིག་ག་རེ་འདུག་ཟེར་ན་ད་དེ་གི་ག་རེ་ཟེར། ཨ་རི་གི་ད་དེ་འདྲའི་གཞུང་ཚབ་ཡིན་ན་རེད། དེ་ཚོ་ཚང་མ་ད་ལྟའི་ཆ་ལ་ད་ཕར་ཡུཀ་རེན་ལ་སླེབས་ཤག་རེད་བ། ད་ཁོ་ཚོ་ད་ལྟ་ཁ་སང་ཉི་མ་ལབ་ཡི་འདུག་ཨ་རི་གི་ཕྱི་སྲིད་བློན་ཆེན་དང་ཁོ་ཚོ་ཡུཀ་རེན་སླེབས་སྐབས་སུ་ཨ་ནི་ཨ་རི་གང་མགྱོགས་མགྱོགས་ད་ལྟ་གཞུང་ཚབ་ཚང་མ་ཡུཀ་རེན་ལ་སླེབས་ཡ་དང་ཨ་ནི་ཕར་ཡུཀ་རེན་མཉམ་དུ་ལས་ཀ་བྱེད་མཁན་ཅིག་བཤད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་ཚང་མ་ཕར་ད་ཡུཀ་རེན་སླེབས་ཤག་རེད་བ། ཨ་ནི་སླེབས་པ་མ་ཟད་ཨ་ནི་ཁོ་ཚོའི་ངོས་ནས་ཕར་ར་ཤི་ཡ་ལ་དེ་འདྲ་གི་ད་བརྡ་ཡིན་ན་དེ་འདྲ་ཤུགས་ཆེ་བོ་ཞིག་སྤྲད་འདུག་རེད་བ། ད་འདི་ག་རེ་སྤྲད་རེད་ཟེར་ན་ཨ་ནི་ད་གང་ལྟར་ཁྱེད་ཚོ་ར་ཤི་ཡ་ད་ལྟ་བར་དུ་ག་རེ་བྱས་ཤག་དེ་ལེགས་གྲུབ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་ལྟ་བར་དུ་ཁྱེད་ཚོ་ལ་རྒྱལ་ཁ་གང་ཡང་ཐོབ་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ཁྱེད་ཚོ་གི་མི་མང་པོ་ཤི་ཡ་དང་ཁྱེད་ཚོ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། དཔེར་ན་ཆ་བཞག་ན་ཁྱེད་ཚོ་ངོས་ནས་ད་རྦད་དེ་དམག་རྒྱབ་པའི་ཟླ་བ་གཉིས་གསུམ་འགྲོ་ཡོད་རེད། ད་ཡིན་ན་ཡུཀ་རེན་གྱི་གཞུང་ད་རུང་ཡང་མུ་མཐུད་ཕར་ཁོ་ཉི་མ་ཉི་མ་འཛིན་སྐྱོང་བྱས་འགྲོ་གི་ཡོད་རེད། ཨ་ནི་ཡུཀ་རེན་ད་རུང་ཡང་རྦད་དེ་ད་རི་རྒྱལ་ལྷུན་པོ་ལ་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་གི་ད་འཆར་གཞི་ག་རེ་བཏིང་རྒྱུ་དང་ཐབས་ཤེས་ག་རེ་བཏིང་རྒྱུ་དེ་གང་ལྟར་ད་དེ་དབྱིན་ཇི་སྐད་དེ་མ་སོང་ན་ཕེལ་ཆགས་རེད། དེ་འདྲ་གི་ད་བརྡ་ཅིག་ཕར་ཨ་རིའི་གཞུང་ཚབ་དེ་ཕར་ར་ཤི་ཡ་ལ་སྤྲད་འདུག་རེད་བ། ཨ་ནི་དེ་མཉམ་དུ་ཨ་རི་ད་ལྟ་གཞུང་ཚབ་དེ་ག་ལབ་རེད་ཟེར་ན་ཨ་ནི་ད་ང་ཚོ་ཡུཀ་རེན་མཉམ་དུ་མུ་མཐུད་ལས་ཀ་བྱེད་ད་ནི་མུ་མཐུད་མཉམ་རུབ་ཀྱི་དེ་འདྲ་ཅིག་ལས་ཀ་བྱེད་ཀྱི་ཁོང་ཚོ་གི་ཤུགས་ཆེ་བོ་ཞིག་ལབ་ཤག་རེད་བ། དེ་བྱས་ཨ་ནི་ད་དེ་རིང་གང་ལྟར་ཁ་ལོ་ང་ཚོ་གི་བརྙན་ཐུང་གི་གནད་དོན་དང་པོ་རོ་ད་ཨ་ནི་ད་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཟེར་ཨ་ནི་ད་ད་ལྟའི་ཆར་ཨ་ནི་ཡུ་རོབ་ཀྱི་ངོས་ནས་འགོ་ནས་ཨ་ནི་དེ་ར་ཤི་ཡ་ལ་ད་དེ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞིག་བཏང་གི་ལབ་རེད་བ། ད་དེ་དཔལ་འབྱོར་ཉེས་པ་བཏང་ཡ་ནང་ལོགས་ཨ་ནི་དེ་འདྲ་གི་ད་ཕར་ང་ཚོ་གི་གྲངས་ཀ་དང་མ་སོང་ན་དྲུག་ཙམ་ཞིག་ད་དཔལ་འབྱོར་ཉེས་པ་བཏང་གི་རེད་བ། སིག་སི་པེ་ཀེ་ཇི་ལབ་དགོས་རེད། ཨིན་ཇི་སྐད་ནས་ཞུ་རེད་བ། ད་དེ་ཡང་དེ་རིང་དུ་ཨ་ནི་ད་དེ་གི་ཡུ་རོབ་ནང་ལ་དེ་འདྲ་གི་ད་ང་ཚོ་ཨིན་ཇི་སྐད་ནས་ཞུ་ན་ཨེ་ནར་ཇི་མི་ནི་སི་ཊར་ལབ་དགོས་རེད། ཨེ་ནར་ཇི་ལབ་ན་ད་ང་ཚོ་སྣུམ་དང་གེ་སི་དེ་འདྲ་སྒང་ལས་ཀ་བྱེད་བློན་ཆེན་དེ་ཚོ་ཚང་མ་ཕར་འཛོམས་བྱས་ཨ་ནི་ཁོང་ཚོ་སྐད་ཆ་བཤད་རེད་བ། ད་ཁོང་ཚོ་ད་ལྟའི་ཆ་ལ་སྐད་ཆ་བཤད་བྱས་ཨ་ནི་ད་ལྟ་ར་ཤི་ཡ་ལ་འགོ་ནས་དཔལ་འབྱོར་ད་དེ་འདྲ་གི་ཚོང་གི་དཔལ་འབྱོར་ཉེས་པ་དྲུག་ཙམ་བཏང་གི་ལབ་རེད་བ། ཨ་ནི་དེའི་ནང་ཉེས་པ་ཅིག་ག་རེ་ཚུད་ལབ་ན་ཨ་ནི་ད་ཡུ་རོབ་ཀྱི་ངོས་ནས་ཨ་ནི་ར་ཤི་ཡའི་སྣུམ་རྩ་བ་ཉོ་གི་མེད་ལབ་མཁན་དེ་འདྲ་སྐད་ཆ་ཞིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། ད་ད་ལྟའི་ཆ་ལ་ཕར་འགྱུར་བ་ཏིག་ཡག་པོ་འདྲ་གལ་ཆེ་བོ་ཅིག་ག་རེ་རེད་ཟེར་ན་ད་ད་ལྟའི་ཆ་ལ་འཇར་མ་ནི་ངོས་ནས་ཏིག་དེ་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཡོད་རྒྱུ་བསྟན་གྱི་ཡོད། ད་སྤྱིར་བཏང་ཁ་སང་སྔོན་མ་ཡུ་རོབ་ནང་ལ་དེ་འདྲའི་རྒྱལ་ཁབ་མང་པོ་ཞིག་ཕར་ར་ཤི་ཡ་ལ་དཀའ་ངལ་སྤྲད་དང་ར་ཤི་ཡའི་དཔལ་འབྱོར་ཉེས་པ་བཏང་སྐབས་སུ་ཨ་ནི་དེ་ལ་འགོག་རྐྱེན་བཟོ་མཁན་དང་ཨ་ནི་དེ་ལ་འདོད་པ་ཤུགས་ཆེ་ཤོས་མེད་མཁན་དེ་ཨ་ནི་འཇར་མ་ནི་ཆགས་བསྡད་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་འཇར་མ་ནི་ངོས་ནས་ཡང་ད་དེ་འགྲིག་གི་རེད། ཨ་ནི་དེ་ལ་ཁོང་ཚོ་གི་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཀྱི་ཡིན་ལབ་མཁན་དེ་འདྲའི་སྐད་ཆ་ཤུགས་ཆེ་བོ་ཞིག་སླེབས་བསྡད་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་འཇར་མ་ནི་གིས་དེ་འདྲ་བྱེད་ཀྱི་ཡོད་ན་ཡང་རྒྱལ་ཁབ་གཉིས་སུ་དེ་ཁས་ལེན་བྱེད་རོགས་བྱེད་ཀྱི་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ཧང་ག་རི་དང་སོ་ལོ་ཝེ་ཀི་ལབ་མཁན་རྒྱལ་ཁབ་དེ་ཚོ་ཁོ་ཚོ་ད་ལྟའི་ཆ་ལ་ར་ཤི་ཡ་ལ་ཤུགས་ཆེ་བོ་ཞིག་བསྟན་བསྡད་རེད་བ། འོ་དེ་འདྲ་སོང་ཨ་ནི་དེའི་རྒྱལ་ཁབ་དེ་གཉིས་ཀྱིས་ཡང་དེ་ལབ་ཀྱི་རེད། ད་ང་ཚོ་ཁྱེད་ཚོ་མཉམ་དུ་དཔལ་འབྱོར་ཉེས་པ་བཏང་ང་དེ་འཛུལ་ཞུགས་བྱེད་ཀྱི་མིན་ལབ། ད་རྡོག་རྡོག་སོ་སོ་རང་གི་ཁེ་བཟང་དང་སོ་སོའི་ལས་ཀ་བྱེད་མ་གཏོགས་ཡུ་རོབ་ཚང་མ་མཉམ་དུ་རུ་བྱས་ཕར་དཔལ་འབྱོར་ཉེས་པ་བཏང་དེ་ལ་ཁོང་ཚོ་གི་མོས་མཐུན་མེད་ལབ་ཀྱི་རེད་བ། ད་སོ་ལོ་ཝེ་ཀི་དེ་ཨེ་ཤི་རེད་བ། ཧང་ག་རི་ཡ་དེ་རྙོག་དྲ་ཡོད་དེ་ངས་ཁ་སང་མང་པོ་ལབ་ཚར་སོང་། ཧང་ག་རི་ནང་ལ་ཡོད་སྲིད་འཛིན་ཝིག་ཏོར་ཨོར་པན་དེ་ར་ཤི་ཡ་སྲིད་འཛིན་པུ་ཏིན་ལ་དགའ་བོ་ཡོད་རྒྱུ། ཨ་ནི་པུ་ཏིན་གི་ལ་དེ་པུ་ཏིན་ག་རེ་བྱེད་ལབ་རྒྱུ་དེ་བྱེད་མཁན་རུ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུ་རོབ་ནང་ལ་ཡང་དེ་འདྲ་ད་ར་ཤི་ཡ་ལ་འགོ་ནས་དཔལ་འབྱོར་ཉེས་པ་དྲུག་བཏང་ཡ་ཆེད་དུ་ཨ་ནི་དེ་གི་དཔལ་འབྱོར་ཉེས་པ་ད་ག་རེ་ག་རེ་བཏང་གི་མི་འདུག་ད་ད་ལས་ཀྱི་བདུན་ཕྲག་རྗེས་མ་དེ་ལ་ད་དེ་ད་ང་ཚོ་ད་དེ་ད་བདུན་ཕྲག་རྫོགས་བཞིན་པ་དེ་འདྲ་ཡོད་རེད་བ། དེའི་ནང་ལ་ཁོ་ཚོ་མར་ཁྱབ་བསྒྲགས་བྱས་ཡོད་རེད་བ། ཨ་ནི་དེའི་ནང་ནས་གལ་ཆེ་ཤོས་དེ་ཨ་ནི་ད་སྣུམ་མ་ཉོ་ཡ་དེ་ལབ་ཀྱི་འདུག་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་གང་ལྟར་ག་རེ་ཟེར་དེ། སྣུམ་མ་ཉོ་ཡ་དང་ཨ་ནི་དེ་ཚོ་སྒང་ལ་ཡུ་རོབ་ཚང་མ་མཉམ་པོ་གི་འགྲོ་ཐུབ་དང་ཐུབ་མིན་ལ་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། ད་ཡིན་ན་སྣུམ་མ་ཉོ་ལ་ཚེ་ལམ་སང་བཀག་ཐུབ་ཡ་དེ་ཡོད་མ་རེད་བ། ད་དེ་ག་རེ་ཟེར་ན་གལ་སྲིད་དཔལ་འབྱོར་ཉེས་པ་དང་ཨ་ནི་དེ་གི་ཤུགས་རྐྱེན་རེད་བ། དེ་དཔེར་ན་ར་ཤི་ཡ་ལ་ཟེར་ན་ཟླ་བ་མང་པོ་ཞིག་ལ་སྤྲད་མ་གཏོགས་ལམ་སང་སྤྲད་དེ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲའི་ཡུ་རོབ་ཀྱི་ངོས་ནས་འགོ་ནས་ཨ་ནི་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་ཡ་ན་ར་ཤི་ཡ་ལ་དཀའ་ངལ་སྤྲད་ཅིག་ཆགས་ཀྱི་འདུག་རེད་བ། ད་ཡིན་ན་དེ་ར་ཤི་ཡ་ལ་ག་ཚོད་ཕར་ར་ཤི་ཡའི་བྱེད་སྟངས་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་བསམ་བློ་གཏོང་སྟངས་ལ་ག་ཚོད་ཕར་ཤུགས་རྐྱེན་སྤྲད་ཀྱི་འདུག་མི་འདུག་ང་ཚོ་རྗེས་ལ་ལྟ་ཡ་བྱེད་རེད་བ། ལགས་སོ། ཨ་ནི་ངས་དེ་རིང་ད་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་དུ་གནས་ཚུལ་འགྱུར་བ་དང་འཕོ་འགྱུར་གསར་པ་ག་རེ་ཡིན་མིན་ལ་བལྟས་ཀྱི་བརྙན་ཐུང་བཟོ་ཡ་ཡིན། ཨ་ནི་ཚང་མ་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་ཞིག་ཡང་སང་ཉིན་གནངས་ཉིན་མཇལ་ཡོང་།